ངས་ཏིས་ཅིག་སྐད་ཆ་བཤད་སྟངས་དེ་ཁོ་ལ་ག་རེ་ཁ་ཐུག་འགྲོ་ཆགས་འགྲོ་གི་འདུག་མོ་ལ་ག་རེ་ཁ་ཐུག་འགྲོ་ཆགས་འགྲོ་གི་འདུག་ཏིས་ཅིག་སྐད་ཆ་བཤད་སྟངས་སྙིང་རྗེ་བཤད་དགོས་འདུག་འཇམ་པ་བཤད་དགོས་འདུག་ཨེ་འདྲ་ལབ་ཡ་ཅིག་ཨ་ད་སོ། བཀྲ་ཤིས་བདེ་ལེགས། བསྟན་འཛིན་ཚེ་གི་ཊེ་རོ་ཌི་ཝའིན་གའི་ཌེན་སི་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ཁྱེད་རང་གི་འདི་ལོ་རྟགས་སྟག་ཡིན་པ་ཡིན་ན་ནི་འདི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་ལ་ཇུ་ལའི་མན་ཐི་ཕྱི་ཟླ་བདུན་པ་ནང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རེད། ཨ་ནི་ཁྱེད་རང་གི་གཉེན་ཉེ་འགྲོ་ནང་མི་སྤུན་མཆེད་ཡོངས་ངོ་ཤེས་པ་ཨ་འདི་ནང་ལ་སྟག་ལོ་རྟགས་ཡོད་མཁན་ཡོད་པ་ཡིན་ན་ཨ་ནི་བརྙན་ཐུང་འདི་ཕར་ཚུར་ཤེར་བྱེད་རོགས་བྱེད་ཀྱི་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ལ་ཇུ་ལའི་མན་ཐི་ལ་མེ་ཇོར་ཆེན་པོ་ཡོད་འདྲ་ག་རེ་བྱུང་གི་འདུག་ཨ་ནི་ཆུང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 ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཚང་མ་རི་ཌིང་དཔེ་གཙང་མ་བྱས་ནས་རི་ཌིང་བྱེད་ཀྱི་ཡིན་ར། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་ལའིཀ་ཅེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རང་གི་ཅེ་ནལ་ལ་སབ་སི་ཀ་རའིབ་གནང་ཚར་ཡོད་པ་ཡིན་ན་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ང་ཚོ་གི་དང་པོ་མེ་ཇོར་ཀར་ཌི་ལེན་གྱི་ཡིན་ར། ཁྱེད་རང་ཆེད་དུ་མེ་ཇོར་ཨི་ཤུ་ག་རེ་ག་རེ་བྱུང་གི་མེ་ཇོར་བྷི་ལེ་སིང་ལབ་ཀྱི་ར། བྷི་ལེ་སིང་ཨེན་ཌི་གའི་ཌེན་སི་ར། ག་རེ་ག་རེ་བྱུང་གི་འདུག་ལམ་སྟོན་དང་ལམ་འགྲོ། ཨ་ནི་མའི་ནར་ལེན་གྱི་ཡིན་ར། དང་པོ་མེ་ཇོར་འདི། The World. Wow, okay. ཁྱེད་རང་ལ་ཝོལ་ཌི་ཀར་ཌི་སླེབས་ར། ཨ་ལི་ད་ང་ཀར་ཌི་སྤྲད་ཅིག་དེ་ཝོལ་ཌི་སླེབས་ར། ཨ་ནི་ཝོལ་ཌི་ཀར་ཌི་སླེབས་འདུག་ཨ་ནི་ཁྱེད་རང་ལ་ཨོ་ཁེ། ཧེང་མེན་སླེབས་འདུག་ར། ཨ་ནི་ཁྱེད་རང་ལ་གོ་ནི་གཅིག་ལེན་དགོས་ར། གཅིག་བྱས། ཨོ་ཁེ། མུན། ཨོ་ཁེ། མུན་ཀར་ཌི་སླེབས་འདུག་ར། ཨ་ནི་ཁྱེད་རང་ཚོ་མང་པོ་ཅིག་གིས་ད། ཝའོ། ཅེན་ཇེས་དཔེ་ཤུགས་ཆེན་པོ་འདུག་ད་ཁྱེད་རང་ཚོ་ལ་ར། སྟག་ལོ་རྟགས་ཚོ་ལ་ཅེན་ཇེས་ཤུགས་ཆེན་པོ་འདུག་ད་དཔེར་ན་ཁྱེད་རང་གི་ར་ཅེན་ཇི་ས་ཆ་ཅེན་ཇི་བྱས་འགྲོ་ད་མེ་ས་ཆ། ད་དཔེར་ན་ས་ཆ་གཅིག་ལ་བསྡད་དེ་གི་བ་ན་ས་ཆ་འདི་ནས་གཞན་པ་གཅིག་ལ་འགྲོ་དུས་ག་འདྲ་ཕིལ་བྱེད་ཀྱི་རེད། ཁྱེད་རང་གི་ར་ས་ཆ་འདི་གཡུག་ནས་ད་གཞན་པ་གཅིག་ལ་འགྲོ་གི་ཡོད་རེད། ད་ཡིན་ནའི་འགྲོ་ཡ་དེ་ཁ་ཆེན་འགྲོ་གི་ཡོད་ལ་སྡུག་ག་འདྲ་བྱས་ནས་མ་རེད། ཡག་ག་འདྲ་སོ་སོ་ལའིཕ་ཡག་ག་བཟོ་དགོས། མི་ཚེ་ཡག་ག་བཟོ་དགོས་བསམ་ནས་ར་ད་ག་རེ་ལབ་དགོས་རེད། ས་ཆ་གཅིག་ནས་གཞན་པ་གཅིག་ལ་འགྲོ་གི་ཡོད་རེད་ད་ར། ཨ་ནི་ཡིན་ནའི་འགྲོ་དུས་ང་ཚོ་ག་རེ་བྱེད་ཀྱི་རེད། ས་ཆ་འདི་ལ་འཚར་ལོངས་བྱས་ས་ཆ་གཞན་པ་གཅིག་ལ་འགྲོ་དུས་ག་འདྲ་ཕི་ལིང་བྱེད་ཀྱི་རེད། ས་ཆ་འདི་ལ་སེམས་པ་ཆགས་བསྡད་ཀྱི་ར་ང་ཚོ་ར། འགྲོ་ངེས་ཏིས་སྙིང་རྗེ་ད་མི་ཚེ་ནང་ཡར་རྒྱས་གཏང་དགོས་བསམ་ནས་ད་འགྲོ་གི་ཡོད་རེད། ཡག་ཡག་བྱེད་དགོས་བསམ་གྱི་ཡིན་ནའི་འདི་ལས་ཕར་ལ་ཡག་ག་འདུག་བསམ་ན་ང་ཚོ་ཕར་ཕྱོགས་འདི་ལ་འགྲོ་གི་ར་འགྲོ་ཡ་ད། ད་ཡིན་ནའི་འགྲོ་དུས་ག་འདྲ་ཡོད་རེད། ད་འདི་ལ་འཚར་ལོངས་བྱས་འདི་ལ་བསྡད་ཡོད་དུས་ནི་ཁྱེད་རང་གི་དཔེ་སེམས་ནང་ལ་འདི་ཆགས་ཡ་ཅིག་མེད། ཕངས་པོ་འདྲ་བྱུང་ཡ་ཅིག་མེད། ཕངས་ཀྱི་ཕངས་ཀྱི་འདི་ས་ཆ་བཞག་ནས་གཞན་པ་ཅིག་ལ་འགྲོ་ཡ་འདྲ་བོ་དང་། འདི་ས་ཆ་བཞག་ཡ་འདི་ཁྱེད་རང་ག་རེ་ལ་ཡིན་ནའི་ཨེ་པ་ལའི་བྱས་ན་འགྲིག་གི་རེད་ད་ར། ཁྱེད་རང་གི་ལས་ཀ་བྱེད་ས་གཅིག་ལ་དཔེ་ཡུན་རིང་པོ་ལས་ཀ་བྱེད་བྱེད་བྱེད། འདི་བཞག་ནས་ཁྱེད་རང་ས་ཆ་གཞན་པ་ཅིག་ལ་ལས་ཀ་གཞན་པ་ཅིག་ལ་བྱེད་ག་འགྲོ་གི་ཡོད་ན་ནི་ག་འདྲ་བྱེད་ཀྱི་རེད། ལས་ཀ་འདི་ལ་དཔེ་གོམས་བསྡད་ཡོད་དུས་ནི་འདི་གི་ངོ་ཤེས་པ་ནི་ཀ་ལིག་ལས་ར་ད་ལས་ཀ་བྱེད་རོགས་དེ་ཚོ་ལ་ནི་ཁྱེད་རང་གི་གཡུག་ནས་འགྲོ་ངེས་འགྲོ་མ་ར་ལམ་སང་། ད་སློབ་གྲྭ་ནས་ནི་སློབ་གྲྭ་ནས་མར་ཐོན་འགྲོ་ག་ལ་མོ་ག་འདྲ་བྱེད་ཀྱི་རེད། ཨ་ནི་ར། ཀོ་ལེཇ་འགྲོ་ག་ལ་མོ་ལ་སློབ་གྲྭ་གི་གྲོགས་པོ་གྲོགས་མོ་དེ་ཚོ་མཉམ་ཐག་རིང་པོ་ཆགས་ངེས་མ་འགྲོ། ཨ་ནི་སློབ་གྲྭ་གི་ཁོར་ཡུག་འདི་ར་སོ་སོ་འདི་ནང་ལ་དཔེ་ཡུན་རིང་པོ་བསྡད་ཡོང་དུས་ནི་དེ་གཡུག་ནས་འགྲོ་ངེས་མ་འགྲོ་ཡ་འོང་དེ་འདྲ་ཡིན་ནའི་གང་ལྟར་ཁྱེད་རང་གི་ད་ཅེན་ཇི་ལ་ཡིན་ར། ཅེན་ཇི་འདྲ་བོ་ཅིག་ཁྱེད་རང་ལ་སླེབས་ཀྱི་འདུག་ར། འོང་དེ་འདྲ་གི་ཅེན་ཇི་ར། ཡང་ཁྱེད་རང་གི་རི་ལེ་ཤན་ཤིབ་ཅིག་ནང་ལ་བསྡད་པ་བྱས་ཡིན་ནའི་ཁྱེད་རང་གི་རི་ལེ་ཤན་ཤིབ་དེ་ཡག་པོ་ཞེ་དྲག་མེད་པ་ཡིན་ན་ཁྱེད་རང་གི་ཁ་ཅིག་རེད། འདི་ཞེ་དྲག་ཡག་པོ་མི་འདུག་འདི་ཊོག་སིག་རི་ལེ་ཤན་ཤིབ་རེད་ཤག་ཨ་ནི་ང་འདི་ནས་མར་ཐོན་དགོས་འདུག་ལབ་སོ་སོ་ཧ་གོ་ར། ཨ་ནི་མར་ཐོན་འགྲོ་དུས་ག་འདྲས་བྱེད་ཀྱི་རེད། ཡིན་ནའི་སྡོད་ངེས་ད་འགྲོ་མ་ར། ད་མཉམ་དུ་དུས་ཚོད་དཔེ་མང་པོ་སྐྱེལ་ཡོང་དུས་སྡོད་ངེས་མ་འགྲོ་བ་ཆགས་ཡ་བྱུང་། ཨ་ནི་ད་སྡོད་ངེས་མ་འགྲོ་ནས་ད་མ་ཐོན་རང་ཐོན་ར། ད་དེ་འདྲའི་མི་ཚེ་སྐྱེལ་བདེ་བ་ལས་ད་མར་ཐོན་བྱས་ན་གནས་སྐབས་གཅིག་སྡོད་ངེས་འགྲོ་མ་རེད། དེ་ནི་ག་ལེ་ག་ལེ་ཡག་པོ་ཆགས་འགྲོ་ར། འོང་འགྲོ་ཅི་ད་ཝོལ་ཌི་ཀར་ཌི་དེ་ཨོ་ཁེ། ར་ཁེ། ཝོལ་ཌི་ཀར་ཌི་དེ་གི་འོང་དེ་སྟོན་གྱི་ཡོད་རེད་ད་ར། ཁྱེད་རང་ག་རེ། ཨེ་འདྲ་གཅིག་ནི་མར་ཐོན་འགྲོ་ཡ་ར། ཡག་ག་གཅིག་གི་ཆེད་དུ་འགྲོ་གི་ཡོད་རེད། དེ་ཡིན་ནའི་སྔོན་མ་གི་དེ་ཏིས་ཅིག་དྲན་བསྡད་ཡ་ཅིག་མེད་འོང་འགྲོ་ཅིག་སྟོན་གྱི་ཡོད་རེད་ཁྱེད་རང་ར། ད་ཡིན་ནའི་གང་ལྟར་ཡག་ག་དེ་ལ་སླེབས་ད་རྗེས་ལ་ག་ལེ་ག་ལེ་ད་ཡག་ག་དེ་རང་ཡག་ཤོས་ར། ད་སོ་སོའི་ཆེད་དུ་འོང་འགྲོ་ཅིག་ཌི་སི་ཤན་ད་ཁྱེད་རང་གི་དཔེ་ཡག་པོ་ལེན་ཐུབ་ཀྱི་ཡོད་རེད། ཁ་ཤས་ཅིག་གི་ཆེད་དུ་རེད། ད་ཅེན་ཇེས་ཤུགས་ཆེན་པོ་འདུག་ར། ས་ཆ་ཅེན་ཇི་ཡིན་སྲིད་རེད། རི་ལེ་ཤན་ཤིབ་ཅེན་ཇི་ཡིན་སྲིད་རེད། ཁྱེད་རང་གི་ར། ལས་ཀ་བྱེད་ས་ཅེན་ཇི། བི་ཛི་ནེ་སི་ཅེན་ཇི་ར། ག་རེ་ནས་ཅེན་ཇི་ར། དེ་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཅེན་ཇེས་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་ཨོ་ཁེ་ཡག་པོ་འདུག་ར། ད་ཧེང་མེན་ཀར་ཌི་སླེབས་དུས་ནི་ཁ་ཤས་ཅིག་གི་ཆེད་དུ་ད་པར་སི་པེག་ཊིབ་ཅེན་ཇི་བྱེད་ཀྱི། ད་ཁ་ཤས་ཅིག་གི་བསམ་བློ་བཏང་སྟངས་ལ་དཔེ་འགྱུར་བ་ཤུགས་ཆེན་པོ་འགྲོ་ཡ་ཅིག་མེད། བསམ་བློ་ལ་ནམ་རྒྱུན་ད་ངའི་ཆེད་དུ་འདི་རང་ད་ཨིམ་པོར་ཊེན་ཚ་ཤོས་འདི་རང་རེད་ལབ་ཡ་ཅིག་འདི་རང་རེད། ཡིན་བྱས་ནས་ཁྱེད་རང་གིས་ཡང་ཨ་ལས་འདི་རེད་མི་འདུག་དེ་འདྲའི་ཨིམ་པོར་ཊེན་སི་སྤྲད་ས་ཡིན་འདྲ་ཡག་པོ་འདྲ་འདུག་ཨ་ལབ་ཡ་ཅིག་མེད། འོང་འགྲོ་པར་སི་པེག་ཊིབ་ཅེན་ཇི་བྱ་ཡ་འགྲོ་དང་། ཡང་ན་ཁྱེད་རང་གིས་ག་ལབ་རེད། སི་པི་རི་ཅུ་ཨལ་ལབ་ཀྱི་རེད། སི་པི་རི་ཅུ་ཨལ་ལབ་ཀྱི་ད་དེང་སང་ནང་ལོགས་ནས་སོ་སོ་སོ་ལ་ཧ་གོ་སོ་སོ་སོ་ལ་འགྱུར་བ་བཏང་ཡ་ཅིག་མེད་འོང་དེ་འདྲ་འདྲ་བོ་ཅིག་ར། ད་ཕྱི་ལོགས་ནས་ད་མང་དྲགས་ལབ་ཀྱི་ཕྱི་ལོགས་ནས་ཟ་ཡ་ཕྱི་ལོགས་ནས་ལས་ཀ་བྱེད་ཕྱི་ལོགས་ཀྱི་ཕྱིའི་དངོས་པོ་ཕྱིའི་དངོས་པོ་ལབ་ཀྱི་ར། ཕྱི་ལོགས་ཀྱི་ད་ཝེལ་ཐི་ར། དེ་ཚོ་ཁྱོད་རང་གི་ད་ཟ་ཡ་འགྲོ་བཟོ་ཡ་འགྲོ་དེ་འདྲའི་སྒང་ལ་རྐྱང་རྐྱང་བསམ་བློ་བཏང་ད་མང་དྲགས་ལབ་ཀྱི་ད་ནང་སེམས་འགྱུར་བ་བཏང་གི་ཡིན། སེམས་པ་ཡག་པོ་བྱེད་ཀྱི་ཡིན། ཨ་ནི་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་འགྲོ་གི་ཡིན། སྒོམ་ཉམས་ལེན་བྱེད་ཀྱི་ཡིན་ལབ་ཀྱི་མེད། ཁ་ཤས་ཅིག་གིས་ཅིག་དེ་ཡང་དེ་འདྲའི་བསྟན་གྱི་འདུག་ད་ར། ཁ་ཤས་ཅིག་གིས་ཆེད་དུ་དེ་འདྲའི་བསྟན་གྱི་འདུག་ད་དེ་ཡང་ཁ་ཤས་ཅིག་མ་གཞི་ཚང་མ་ལ་དེ་འདྲ་ཡིན་སྲིད་ཀྱི་མ་རེད། ཡང་ཁ་ཤས་ཅིག་གིས་ཆེད་དུ་ག་འདྲ་བསྟན་གྱི་འདུག་ལབ་ན། ཁྱོད་རང་གིས་ད་ལྟ་བར་དུ་བི་ཛི་ནེ་སི་འདྲ་བོ་ཅིག་ར། ད་བི་ཛི་ནེ་སི་ལ་དཔེ་བཞག་པ་ཡིན། བི་ཛི་ནེ་སི་ལ་བཞག་ནའི་འགྲིག་གི་རེད། ཁྱེད་རང་ཚོ་ཡང་རི་ལེ་ཤན་ཤིབ་ད་འབྲེལ་བ་ཡོད་ར། ཕོ་མོ་བར་གྱི་འབྲེལ་བ་ར། འབྲེལ་བ་ཨེ་འདྲ་ལ་བཞག་ནའི་འགྲིག་གི་ར། ཁྱོད་རང་གིས་ད་ལྟ་བར་དུ་ད་བྱེད་སྟངས་གཅིག་ད་ག་ལབ་རེད། བི་ཛི་ནེ་སི་ནི་འགྲོ་སྟངས་དེ་ཨེ་འདྲ་ཨེ་འདྲ་ཨེ་འདྲ་འགྲོ་བསྡད་རེད་ད་ར། ཡིན་ནའི་ཁྱོད་རང་ལ་གྷོ་རོ་ཐི་ཞེ་དྲག་མ་མཐོང་ཡས་ཅིག་ཁྱོད་རང་གི་ར། བི་ཛི་ནེ་སི་དེ་ལ་གྷོ་རོ་ཐི་མི་འདུག་རི་ལེ་ཤན་ཤིབ་ནང་ལ་ཡིན་ནའི་ཁྱེད་རང་གི་ད་ནམ་རྒྱུན་ཨེ་འདྲ་རང་འགྲོ་བསྡད་ཀྱི་ཡོད། ད་ཡིན་ནའི་འཆམ་པོ་མཐུན་པོ་ཞེ་དྲག་སླེབས་མ་ཐུབ། ད་རི་ལེ་ཤན་ཤིབ་ལ་ག་རེ་དགོས་རེད། ཕར་ཚུར་དཔེ་བརྩེ་བ་བྱམས་སྐྱོང་སྙིང་རྗེ་ད་རེ་སི་པེག་ཊི་ལབ་ཡ་དེ་ཚོ་ར། ད་དཔེ་གུས་ཞབས་ཕར་ཚུར་ར། བརྩི་མཐོང་སྣང་ལབ་ཡ་ར། བརྩི་དང་མཐོང་སྣང་འགྲོ་ལབ་ཡ་ར། སྔོན་དུ་གོ་ར་ད་ཕར་ཚུར། དེ་ཚང་མ་མེད། ད་ཡིན་ནའི་དེ་འདྲའི་མུ་མཐུད་ནས་སླེབས་བསྡད་ཀྱི་ཡོད་ན་ད་ལྟ་ནས་མ་ཁྱོད་རང་གི་ཏིས་ཅིག་ཨ་ནི་ད་བི་ཛི་ནེ་སི་འགྲོ་ད་དེ་གཉིས་ཀ་སོ་སོ་ཡི་ཁྱད་རེད་ཡ། ཁ་ཤས་རི་ལེ་ཤན་ཤིབ་ཡིན་གྱི་རེད། ཁ་ཤས་བི་ཛི་ནེ་སི་ཡིན་སྲིད་རེད། སོ་སོ་སོ་ཁྱད་ར་རེད། ད་དཔེར་ན་ངས་དེ་ག་རེ་ལ་དཔེ་བཞག་པ་ན་བི་ཛི་ནེ་སི་ལ་བཞག་པ་ར། བི་ཛི་ནེ་སི་ལ་བཞག་པ་ཡིན་ན་ཨ་ནི་ཁྱེད་རང་གི་ད་ངའི་ནམ་རྒྱུན་བྱེད་སྟངས་དེ་དེ་འདྲ་རེད། དེ་ནས་ཞེ་པོ་གྷོ་རོ་ཐི་འགྲོ་མི་འདུག་ག་རེ་ཡིན་ནའང་འགྲོ་བསམ་གྱི་ཡོད་ན་ད་བྱེད་སྟངས་ཁ་ཁ་ཅིག་བྱས་ཅིག་མེད། ད་དེ་དེ་འདྲ་མ་ཡིན་པ་ཅིག་དེ་འདྲ་ཅིག་བྱེད་དགོས་ལབ་ཡ་ཅོ། ཡང་ན་ཁ་ཤས་ཀྱིས་སོ་སོ་དེ་བི་ཛི་ནེ་སི་སྒང་ལ་ཡག་པོ་ཉམས་མྱོང་ཡོད་མཁན་དེ་ལ་ཀོན་སལ་ཊི་བྱས་ནས་ར། ཨོ་འདི་བྱེད་སྟངས་དེ་འདྲ་མ་ཡིན་པ་དེ་འདྲས་བྱས་འདུག་ལབ་ནས་འོ་དེ་འདྲ་ཧ་གོ་ཡི་འདུག་ཅིག་ར། བི་ཛི་ནེ་སི་ལ་ཡིན་ནའི་ད་ཨ་ལས་ང་གཉིས་ཀྱིས་ག་རེ་འགྲིག་གི་མི་འདུག་ར། ད་བི་ཛི་ནེ་སི་དང་རི་ལེ་ཤན་ཤིབ་ནང་ལ་ང་གཉིས་ཀྱི་བྱེད་སྟངས་ག་རེ་འགྲིག་གི་མི་འདུག་ར། འོ་འགྲོ་གང་ལྟར་ཁྱེད་རང་ཅིག་ངེས་པ་ཅིག་རྙེད་ས་རེད་ལབ་ཡ་ཤོག་ཁྱེད་རང་གིས་ད་ལྟ་བར་དུ་ག་རེ་ནང་ལ་འགྲིག་གི་མེད་ནས་ངེས་པ་ཅིག་ང་གཉིས་ག་རེ་འགྲིག་མི་འདུག་ཨ་ལས། ང་ཡི་སྐད་ཆ་བཤད་སྟངས་དེ་འགྲིག་གི་མི་འདུག་ཨ་ལས་ཅོ། ད་སོ་སོ་བཟའ་ཚང་བར་ལ་ཡིན་ན་སྐད་ཆ་བཤད་སྟངས་དེ་གི་བྱས་ནས་ང་གཉིས་ཐག་རིང་པོ་ཆགས་ཀྱི་འདུག་ངས་ཏིས་ཅིག་སྐད་ཆ་བཤད་སྟངས་དེ་ཁོ་ལ་ཁ་རི་ཁ་ཐུག་འགྲོ་ཆགས་འགྲོ་གི་འདུག་མོ་ལ་ཁ་རི་ཁ་ཐུག་འགྲོ་ཆགས་འགྲོ་གི་འདུག་ཏིས་ཅིག་སྐད་ཆ་བཤད་སྟངས་སྙིང་རྗེ་ཤེས་འོ་འདུག་འཇམ་པ་ཤེས་འོ་འདུག་ཨེ་འདྲ་ལས་ཅོ། ད་སོ་སོ་སོ་འོང་དེ་ནས་ངེས་པ་ཅིག་རྙེད་ཆོག་འོང་དེ་ནས་ཁྱོད་རང་ག་ལ་ཡག་པོ་འགྲོ་གི་མེད་པ་ཡིན་ནའི་ཨ་ནི་རི་ལེ་ཤན་ཤིབ་ག་རེ་ལ་ཡག་པོ་འགྲོ་གི་མེད་ཁྱོད་རང་ངེས་པ་རྙེད་འོང་འགྲོ་ཞིག་ཐོན་གྱི་འདུག་ད་ར། ཁ་ཤས་ཅིག་གི་ཆེད་དུ་ནི་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་འགྲོ་ཡ་ར། འོ་དེ་འདྲ་ཡང་བསྟན་གྱི་འདུག་ཨ་ནི། ཁྱེད་རང་ཚོ་ལ་ད་མུན་སླེབས་དུས་ར། ཁ་ཤས་ཅིག་ཆེད་དུ་ར། དཔེ་ག་ལབ་རེད་ང་ཚོ་མུཌ། མུཌ་དེ་ར་དཔེ་སུའིང་ར། མུཌ་སུའིང་འགྲོ་ཤུགས་ཆེན་པོ་སླེབས་འདུག་ར། ཁྱེད་རང་ལ་ཇུ་ལའི་མན་ཐི་ནང་ལ་ཨ་ནི་མུཌ་སུའིང་ཤུགས་ཆེན་པོ་སླེབས་ཀྱི་ཡོད་ཡིན་ན་ཨ་ནི་ཁྱོད་རང་གི་སྨན་བཅོས་འགྲོ་ད་བརྟག་དཔྱད་འགྲོ་བཏང་ལ་ཡ་ཅོ། ཁྱེད་རང་དཔེ་མུཌ་ལ་ཕ་ལག་ཅུ་ཨེཊ་ར་ཤུགས་ཡ་མ་ཨེ་འདྲ་ཤུགས་ཆེན་པོ་སླེབས་ཀྱི་ཡོད་ཡིན་ན་ནི་བརྟག་དཔྱད་སྨན་ཁང་ནང་འགྲོ་བརྟག་དཔྱད་བཏང་དགོས་གལ་ཆེན་པོ་འདུག་འཕྲོད་བསྟེན་ཁང་ལ་བསམ་དེ་གཟབ་གཟབ་བྱེད་ལ་ཡ་ཅོ། དེ་དམིགས་བསལ་གྱི་མུཌ་སུའིང་དེ་སུ་ལ་སླེབས་ཀྱི་རེད། ཤུགས་ཆེ་བུ་མོ་ལ་སླེབས་ཀྱི་རེད་ར། བུ་མོ་ང་ཚོ་ཟླ་མཚན་གྱི་སྐབས་སུ་ད་གཡས་གཡོན་དེ་བ་ལ་མུཌ་སུའིང་ཤུགས་ཆེན་པོ་སླེབས་ཡ་ཅོ། ཨ་ནི་ད་འདི་ད་ནོར་མལ་རེད། ད་ཟླ་མཚན་གྱི་སྐབས་སུ་གཡས་གཡོན་དེ་བ་ལ་མུཌ་སུའིང་སླེབས་དེ་ཡ་དེ་ད་ཁ་ཤས་ལ་སྔོན་ལ་སླེབས་རེད། ཁ་ཤས་རྗེས་ནས་སླེབས་རེད། ཁ་ཤས་ག་རེ་པི་རི་ཡོཌ་གི་སྐབས་སུ་སླེབས་རེད། འོ་ནས་ནི་འདི་ད་ནོར་མལ་རེད་ར། ཏིས་ཏིས་ད་མུཌ་སུའིང་ཡོང་དེ། ཡིན་ནའི་ཁ་ཤས་ལ་ཤུགས་ཆེན་པོ་མུཌ་ད་དགའ་ཆོག་ཆོག་སྡུག་ཆོག་ཆོག་ལམ་སང་དགའ་ཆོག་ཆོག་ལམ་སང་སྡུག་ཆོག་ཆོག་འོ་དེ་ནི་ཆགས་ཡོད། ཏིས་འཕྲོད་བསྟེན་ཁང་ལ་དོ་སྣང་བྱེད་ལས་ཆོག་འོ་དེ་ནི་སྟོན་གྱི་འདུག་ད། ད་འདི་མེ་སེ་ཇི་ཁ་ཤས་ཅིག་གི་ཆེད་དུ་ཡིན་གྱི་རེད་ལ། འཕྲོད་བསྟེན་ཁང་ལ་ཏིས་དོ་སྣང་བྱེད་དགོས་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གིས་ད་ར། ཅིག་སེམས་པ་ནང་ལོགས་ལ་ཞེད་སྣང་ཅིག་ཡོད་ལ། སོ་སོ་གི་ཕི་ཡར་ལབ་ཀྱི་ར། ད་སོ་སོ་སུ་ལ་ཞེད་ཀྱི་ཡོད། སོ་སོ་ཁ་ཤས་ཀྱིས་སོ་སོ་པཱ་ལགས་ལ་དཔེ་ཞེད་ཀྱི་ཡོད་རེད། ཁ་ཤས་ཀྱིས་མི་མཉམ་དུ་ཌིལ་བྱས་ལ་དཔེ་ཞེད་ཀྱི་ཡོད་རེད། ཁ་ཤས་ཀྱིས་ད་ག་ལབ་རེད། རི་ལེ་ཤན་ཤིབ་ནང་ལ་ད་ཀོ་མིཊ་མེན་ཊི་སྤྲད་ལ་དཔེ་ཞེད་ཀྱི་ཡོད་རེད། ད་ར་སོ་སོ་ཡི་ཞེད་སྣང་ཅིག་ཡོད་ར། ད་འོ་འདི་ཞེད་སྣང་འདི་མཉམ་དུ་ཁྱོད་རང་གི་ཇུ་ལའི་མན་ཐི་ལ་ཕའིཊ་བེག་སྤྲད་ས་རེད་ལབ་ཡ་ཅོ། ཁྱོད་རང་གི་ཞེད་སྣང་འདི་མེད་པ་བཟོས་ས་རེད། ཁྱོད་རང་གི་ཁྱེད་རང་ད་དཔེར་ན་ངས་དཔེ་ཆུང་ཆུང་ཞིག་བཤད་ན། ཁྱེད་རང་པཱ་ལགས་ལ་ནམ་རྒྱུན་སྐད་ཆ་བཤད་ཨོ་པན་ལི་ཁྱེད་རང་གི་སེམས་ནང་ག་རེ་ཡོད་པ་དེ་འདི་ཌིས་ཀ་སི་བྱས་དཔེ་ཞེད་ཀྱི་ཡོད་པ་ཡིན་ན། ཇུ་ལའི་མན་ཐི་ལ་ཨ་ནི་ག་ལེ་ག་ལེ་པཱ་ལགས་ལ་སྐད་ཆ་སྙན་པོ་བཤད་ཌིས་ཀ་སི་བྱས་ཅོ། ཁྱེད་རང་གི་སེམས་ནང་ག་རེ་ཡོད་པ་དེ་བྱེད་ཐུབ། ཨ་ནི་དེ་འདྲ་ཌིས་ཀ་སི་སོ་སོ་པཱ་ལགས་མཉམ་ཌིས་ཀ་སི་བྱེད་ཐུབ་ན་དེ་ལས་ལྷག་ག་རེ་དགོས་རེད་མ་རེད། འོ་འདུག་ད་ཁྱེད་རང་གིས་སུ་ལ་ཞེད་ཀྱི་འདུག་ད་དེ་སོ་སོ་བསམ་བློ་བཏང་ཡ་རེད་ཡ། ང་སུ་ལ་ཞེད་ཀྱི་འདུག་ཨ་ནི་ཞེད་རྒྱུ་དེ་ལ་ཁྱེད་རང་གིས་ཌིལ་བྱེད་ཀྱི་འདུག་ཞེད་ས་དེ་ལ་ཌིལ་བྱེད་ཀྱི་འདུག་ར། སྤྱིར་བཏང་ནས་རྟགས་དེ་ཚོ་དཔེ་བློ་ཁོག་ཆེན་པོ་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོ་བ་ཞིག་ཡང་ཁ་ཤས་ད་མི་ཚང་མ་ག་ཚོད་བློ་ཁོག་ཡོད་ནའི་ད་ནང་ལོགས་ནས་ཞེད་ས་ཝིག་ནེ་སི་ལབ་ཀྱི་ར་གཅིག་གཅིག་ད་ཡོད་པ་ར། ད་སོ་སོ་ཝིག་ནེ་སི་དེ་མཉམ་དུ་ཌིལ་བྱེད་ཀྱི་འདུག་ཡ། ཁྱེད་རང་གི་ཝིག་ནེ་སི་ག་རེ་རེད་ཁྱེད་རང་ཧ་གོ་བྱེད་ར། སོ་སོ་ཨ་ནི་ཝིག་ནེ་སི་དེ་མཉམ་ཌིལ་བྱེད་ཀྱི་འདུག་ར་ཁྱེད་རང་ཚོ་ཡིན། ཨ་ནི་དེ་Seven of Pentacle, Eight of Wands ལས་ཀྱི་བ། སེང་ཚ་བོ་འདི་ལི་འདི་གེ་ཁྱེད་ཚོ་གི་ཆེད་དུ་ག་ད་ཡང་Knight of འདི་ལིས་ཀྱི་Knight of Pentacles ལིས། ཡ་ངས་ཀར་ཏེ་ཏེ་དྲི་མ་བྱེད་འདི་ར། དེ་Eight of Wands ལིས་ར། ངས་ཀར་དེ་དེ་ལ་ཨེ་འདྲ་བཤམས་ཡོད་ར། དེ་ནི་མ་ང་རང་ཨེ་འདྲ་ལེན་གྱི་ཡོད་ཡ། ཨེ་འདྲ་བྱས་ནས་ལེན་གྱི་ཡོད་དེ། ཨེ་འདྲ་བྱས་ནས་ལེན་གྱི་ཡོད། ཨ་ནི་འོ་དེ་འདུག་ཨོ་ཡ་ཨོ་ཁེ། ད་ཁྱེད་རང་ཚོ་ལ་Ten of Wands ལེན་ལི་འདུག་ར། ཨོ་ཁེ། ཨ་ནི་Ten of Wands ལི་འདུག་ཨ་ནི་ག་རེ་ལི་འདུག King of Wands། ཝའོ། Wands རྐྱང་རྐྱང་ལི་འདུག་གེ། ཁྱེད་ཚོ་ད་ང་ནི་སུམ་ཀ་རི་ཡར་སྒང་ལ་ཤུགས་ཤུགས་རྒྱག་མཁན་དེ་ཚོ་རེད་ད་གེ། དཔལ་འབྱོར་ལོངས་སྤྱོད་བཟོ་གི་ཡིན། རྒྱུ་ནོར་བཟོ་གི་ཡིན་ལབ་བྱས་ང་next ཀ་རོར་པ་ཏི་ང་རང་བྱེད་ཀྱི་ཡིན་ལབ་བྱས་འོང་འགྲོ། ཤུགས་ཆེན་པོ་ཅིག་གི་རང་འོང་དེ་འདྲའི་ལས་ཀ་ལ་དཔེ་ཤུགས་ཆེན་པོ་དེ་ནང་འདུག་ཁྱེད་ཚོ་མང་ཆེ་ཅིག་གི་ད་ལྟ་དེ་viewers ད་བརྙན་ཐུང་གཟིགས་མཁན་ནང་ནས་70%ད་ལས་ཀ་ལ་དཔེ་དབྱིངས་ཡོད་རྒྱུ་རེད་ཤག་ད་ལྟ་ར་ལས་ཀ་ལ་རང་ཤུགས་རྒྱག་མཁན་རེད་འདུག་ད། ཨ་ནི་ཨོ་ཁེ། ལས་ཀ་ལ་ཤུགས་རྒྱག་མཁན་རེད། རི་ལེ་ཤན་ཤིབ་སྒང་ལ་དམིགས་བསལ་ཞེ་པོ་སྟོན་གྱི་མི་འདུག་ད་ལྟ། ཡ་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ག་རེ་སླེབས་འདུག་ལབ་ན། Seven of Pentacles སླེབས་འདུག་ར། Seven of Pentacles སླེབས་འདུག་ཁ་ཤས་ཅིག་གིས་ལས་ཀ་དཔེ་དཀའ་ལས་རྒྱབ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 ་ད་ཨོ་བཟོས་ཚར་ད་ར། ཨ་ནི་ད་ང་ག་བྱེད་དགོས་རེད་ལབ་ཆོག་ད་ང་འདི་ག་འདྲས་བི་ཛི་ནེ་སི་ད་བྱེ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 ད་ད་འདི་ལས་ཆེ་བ་ག་འདྲས་བཟོ་དགོས་རེད་ལབ་ཆོག་ཨ་ནི་ཁ་ཤས་ཅིག་གིས་ལས་ཀ་དཔེ་ཀམ་པ་ནི་ཅིག་ལ་དཀའ་ལས་རྒྱབ་རྒྱབ་རྒྱབ་ཨ་ནི་ད་འདི་ལས་ང་ག་རེ་པྲོ་མོ་ཤོན་འགྲོ་ག་འདྲས་ལེན་དགོས་རེད་འདུག་ང་ཏིས་ཅིག་ག་འདྲས་ཡར་རྒྱས་གཏང་དགོས་རེད་སོ་སོ་སོ་འགྲོ་ཞིག་ཁྱེད་རང་ཚོ་བསམ་བློ་བཏང་བསྡད་ཀྱི་ཡོད་པ་ཡིན་ན། ཇུ་ལའི་མན་ཐི་དེ་ནང་ལ་ཁྱེད་རང་ཚོ་ལ་good news ཤུགས་ཆེན་པོ་འདུག་ར། ཁྱེད་རང་ཚོ་པྲོ་མོ་ཤོན་ལ་སྒུག་བསྡད་ཀྱི་ཡོད་པ་ཡིན་ན་པྲོ་མོ་ཤོན་ཆགས་ཀྱི་འདུག་ར། ཇོབ་བྱེད་ས་ལ་བི་ཛི་ནེ་སི་ལ་ཡིན་ན་ཁྱེད་རང་ཚོ་ཨའི་ཌི་ཡ་འགྲོ་ད་ག་བྱེད་དགོས་ན་ག་འདྲས་ཆེ་བཟོ་དགོས་ཡིན་ན་བསམ་གྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་ཨའི་ཌི་ཡ་རག་གི་འདུག་ད་ཇུ་ལའི་མན་ཐི་ལ་ཨེ་འདྲས་ཨའི་ཌི་ཡ་ཡག་པོ་རག་གི་འདུག་ཨེ་འདྲས་གྷོ་རོ་ཐི་ཡག་པོ་འདུག་གི་ཡོད་ར། ཁྱེད་རང་ཚོ་ཝའོ་ཧང་འགྲོ་སང་ཡ་འོང་དེ་ནས་ཨའི་ཌི་ཡ་ཡག་པོ་ཅིག་འདི་ག་བ་ནས་ནས་སླེབས་སྲིད་ར་ཨའི་ཌི་ཡ་འདི། ཨ་ནི་ཁྱེད་རང་ཚོ་ཝའོ་ལ་དཔེ་དགའ་ཡ་ཆེ་མེད་འོང་དེ་འདྲས་འདུག་ཕྱི་ར་good news ཡག་པོ་ཅིག་རག་གི་འདུག་ར། ཁྱེད་རང་ཚོ་ཁྱེད་རང་ཚོ་ཁ་ཤས་ཅིག་གིས་དཔེ་བར་ཌེན་ཤུགས་ཆེན་པོ་འཁྱེར་གྱི་ཡོད་ས་རེད་ངའི་སེམས་པ་ལ་ར། ཁྱེད་རང་ཚོ་དཔེ་ལས་ཀ་དཀའ་ལས་རྒྱབ་ལས་ཀ་རང་ལས་ཀ་རང་ལས་ཀ་རང་བྱེད་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི། ཁྱེད་རང་ཚོ་གི་ཇུ་ལའི་མན་ཐི་དེ་ནང་དེ་ལྷོད་ཤིག་སྐྱིད་པོ་བྱས་ནས་དེ་སྐྱིད་སྐྱིད་པའི་བཏང་ས་རེད་ལབ་ནས་སྟོན་གྱི་འདུག་ར། སྐྱིད་སྐྱིད་པའི་བཏང་ས་རེད་ད་ཁྱེད་རང་ཚོ་ར། ཨེ་འདྲས་ལས་ཀ་དཀའ་ལས་རྒྱབ་ལས་ཀ་གཅིག་པོ་ཡིན་གྱི་མ་རེད། ཁ་ཤས་ཡང་རི་ལེ་ཤན་ཤིབ་ཀྱི་འགན་ཤུགས་ཆེན་པོ་སོ་སོ་འཁྱེར་གྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་པར་ཊི་ནར་དེ་གི་འགན་འཁྱེར་འགོ་ཚུགས་ཨ་ནི་ཁྱེད་རང་དེ་ལྷོད་ཤིག་འདུག་བྱས་ཅི་མེད་འོང་འགྲོ་ཅིག་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཨ་ནི་ལས་ཀ་ད་ལས་ཀ་ཡི་ལས་ཀ་རེད་ཤག་ར། ཁྱེད་རང་ཚོ་ད་name fame ལབ་ཀྱི་ར། ད་ཁྱེད་རང་ཚོ་ད་fame དང་ཨ་འདི་སོ་སོ་སྐད་གྲགས་ཆེན་པོ་འགྲོ་ཆགས་ངེས་འགྲོ་སྐད་གྲགས་ཆེན་པོ་ཆགས་ཡ་གི་ལས་ཀ་ཕིལ་གང་ལ་མེད། ཨེ་འདི་ཡོད་ཡིན་ན་ཁྱེད་རང་ཚོ་ཇུ་ལའི་མན་ཐི་ལ་སྐད་གྲགས་ཆེན་པོ་ཆགས་ཡ་གི་ཅན་སི་ཤུགས་ཆེན་པོ་འདུག་ར། ཨ་ནི་ཁྱེད་རང་ཚོ་ལས་ཀ་ཡིན་ནི་དཔེ་ཡག་པོ་བྱེད་ཐུབ་ཡ་གི་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་གི་ལེ་ཛི་ནེ་སི་སོ་སོ་གི་ཅིག་ཉོབ་སྣང་བྱེད་ཡོད་ར། གཟུགས་པོ་ལ་ལེ་ཐར་ཅིག་ད་ཉོབ་ཏོག་འགྲོ་ཆགས་ཀྱི་བྱེད་མ་ཐུབ་ནི་ཨེ་འདི་འགྲོ་ཆགས་ཀྱི་བ་ཡིན་ན་ཇུ་ལའི་གི་མན་ཐི་ལ་ཁྱེད་ཚོ་དཔེ་ཨེག་ཊིབ། གཟུགས་པོ་དཔེ་ཐང་པོ་བདེ་བོ་ཆགས་ཡ་ཅིག་མེད་ཨ། ག་རེ་ནས་བྱེད་ཐུབ་ངེས་ཆགས་ཨོ་འགྲོ་ཅིག་དྲན་གྱི་འདུག་ཨ་ནི་ཁྱེད་ཚོ་དཔེ་ཡག་པོ་འདུག་ཨོ་ཁེ། ཨ་ནི་ཁྱེད་ཚོ་ད་ཁ་ཤས་ཅིག་ཡང་དེ་འཕྲོད་བསྟེན་གྱི་ཆེད་དུ་དེ་ད་གཟུགས་པོ་འཕྲོད་བསྟེན་སྐོར་ལ་དེ་འདྲ་ལྟ་གི་ཡོད་པ་ཡིན་ན་ཁྱེད་ཚོ་ལ་དཔེ་ན་ཚ་ཞེད་སྣང་ཚ་བོ་ཡོད་པ་ཡིན་འདྲ་གས་སྟོན་གྱི་མི་འདུག་ར། ཁ་ཤས་ཅིག་ལ་ར་སེམས་ནང་ལ་དེ་ཅིག་ཊོ་མ་འགྲོ་དེ་ཡོད་རྒྱུ་འགྲོ་འདུག་ར། ག་ལབ་རེད། སྔོན་མ་ནས་དཔེ་སེམས་ནང་ལ་དཀའ་ངལ་ཤུགས་ཆེན་པོ་འདུག་ག་སྔོན་མ་ནས་དཔེ་དཀའ་ངལ་མང་པོ་འཕྲད་ཨ་ནི་སེམས་ནང་ལ་དཀའ་ངལ་ཤུགས་ཆེན་པོ་དེ་རེད་ཤག་འོང་འགྲོ་ཞིག་ཁྱེད་རང་ཚོ་ཊོ་མ་ཤུགས་ཆེན་པོ་ཡོད་པ་ཡིན་ན་ཀླད་པ་ནང་ལ་ར། ང་ཚོ་ག་ལབ་རེད། དེ་དཀའ་ངལ་མང་པོ་འཕྲད་འཕྲད་འཕྲད་མི་དེ་དེ་ཞིག་ཌི་པི་རེ་སི་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ར། ཌི་པི་རེ་ཤན་འགྲོ་ར་ཆགས་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་དེ་མེ་སེ་ཇི་འདུག་ད་ར། ཨ་ནི་ཌི་པི་རེ་ཤན་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཇུ་ལའི་མན་ཐི་ལ་ཡག་པོ་ཆགས་ཡ་ཅན་སི་འདུག་དེའི་ཆེད་དུ་ཁྱེད་རང་ཚོ་སི་ཊེབ་དེ་ཚོ་ལེན་ལབ་ཡ་ཆོག་ཌི་པི་རེ་ཤན་ནང་འགྲོ་མ་བཅུག་གི་སི་ཊེབ་དེ་གས་དེ་ལེན་ལབ་ཡ་ཆོག་འོང་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ད་ར། སི་ཊེབ་ག་རེ་ལེན་དགོས་རེད་ར། མའི་ནར་འགྲོ་ཆུང་ཆུང་ཌི་པི་རེ་ཤན་ཆུང་ཆུང་འགྲོ་འགྲོ་བྱེད་ཀྱི་ཡོད་ན་ཁ་ཤས་རེད། ཕྱི་ལོགས་འགྲོ་ཡ་རེད། དེ་སན་ཤའིན་ར་ཉི་མ་འོག་ལ་འགྲོ་ཉི་མ་ཡོད་ཡོད་ལེན་ཡ་རེད། དེ་ཝོག་འགྲོ་ཡ་རེད་ཕར་ཚུར་ར། ཨ་ནི་དེ་མེ་ཌི་ཊེ་ཤན་བྱེད་ཡ་རེད། ཌིབ་བྷི་རི་ཐིང་བྱེད་ཡ་རེད། དེ་ཚོ་རེད་ད་མའི་ནར་ཡིན་ན། ཨ་ནི་ཡང་མེ་ཇར་ད་དཔེ་ཌི་པི་རེ་ཤན་ཤུགས་ཆེན་པོ་འགྲོ་འགྲོ་བྱེད་ཀྱི་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཌི་པི་རེ་ཤན་འགྲོ་འགྲོ་བྱེད་ཀྱི་ཡོད་ན་ཝེ་ཀོན་སལ་བྱེད་ལབ་ཡ་ཆོག་ཀོན་སལ་སུ་ལ་བྱེད་དགོས་རེད་ར། སའི་ཀོ་ལོ་ཇི་སའི་ག་རེ་སའི་ཀེ་ཊི་རི་སི་ཅིག་ལ་ཡིན་དང་ད་དེ་ཚོ་ལ་ར་ཀོན་སལ་བྱེད་དགོས་རེད་ད་གེ། འོ་འདི་འདྲ་སྟོན་གྱི་འདུག་འདི་ཡང་མེ་སེ་ཇི་ཚང་མ་ལ་མ་རེད་ད། ཚང་མ་ད་དཔེ་ཨེག་ཊིབ་བསྡད་ཤག་བས། ཚང་མ་ལས་ཀ་ལ་ཡོད་ཡག་པོ་ཤུགས་རྒྱག་ནས་འདི་ཡག་པོ་འགྲོ་བསྡད་ཤག་ར། ཁ་ཤས་ཅིག་གི་ཆེད་དུ་རེད་ད། འདི་དཔེ་མེ་སེ་ཇི་ཉུང་ཉུང་ཅིག་གི་ཆེད་དུ་ཡིན་གྱི་རེད། དེ་དཀའ་ངལ་ཤུགས་ཆེན་པོ་འཕྲད་ན་ང་ཚོ་ཀླད་པ་སྙིང་རྗེ་ནད་པ་ཆགས་ཡོད་རེད་ད། གཟུགས་པོ་ལ་ཡིན་ནི་ མ་འགྲིག་པ་མང་པོ་བྱས་ན་གཟུགས་པོ་ནད་པ་ཆགས་ཀྱི་འདུག་འོང་འགྲོ། ཀླད་པ་ལ་མ་འགྲིག་པ་མང་པོ་ཆགས་དུས་ཀླད་པ་ནད་པ་ཆགས་ཀྱི་ཡོད་རེད། ད་མའིན་ཌི་ར་པོ་རོབ་ལེམ་སྒང་ལ་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ནི་སོ་སོ་ཏོག་ཙམ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། མེན་ཊལ་ཡིན་ནའི་ཧེལ་ཐི་སྒང་ལ་བསམ་བློ་བཏང་དགོས་གལ་ཆེན་པོ་རེད་ར། ཁ་ཤས་ཅིག་ཆེད་དུ་རེད་འདི་མེ་སེ་ཇི་ར། ཁྱེད་རང་ཚོ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་ན་ནི་ར། ཉི་མའི་འོད་དེ་གལ་ཆེན་པོ་རེད། ད་དམིགས་བསལ་ཞོགས་པའི་ཉི་མའི་འོད་ར། དེ་འདྲའི་འོག་ལ་འགྲོ་ཡ་དང་ཨ་ནི་ཝོག་འགྲོ་ཡ་འགྲོ་དང་ར། ཨ་ནི་མེ་ཌི་ཊེ་ཤན་ཌིབ་བྷི་རི་ཐིང་དེ་ཚོ་དཔེ་མའིན་ཌི་གི་ཆེད་དུ་ཡག་པོ་རེད་ར། ཆུང་ཆུང་ཡིན་ན། ཨ་ནི་ཡང་ཁྱེད་རང་ཨེན་ཛའི་ཊི་ཅིག་ཆགས་ཀྱི་ཡོད་ཡིན་ན་རེད། ད་ཨ་ནི་ད་དེ་ཁྱེད་རང་ཀོན་སལ་ཊི་བྱེད་དགོས་ར། ཨེམ་ཆི་ལ་ཀོན་སལ་ཊི་བྱེད་དགོས་རེད། ད་མེན་ཊལ་ག་ཅིག་ཨེམ་ཆི་ཡོད་ར། ཨེམ་ཆི་ལ་ཀོན་སལ་ཊི་བྱེད་དགོས་རེད་ར། ཨ་ནི་འཕྲོད་བསྟེན་སྒང་ལ་འོང་དུས་སྟོན་གྱི་འདུག་ཨ་ནི་འཕྲོད་བསྟེན་ལ་གཞན་པ་ཁྱེད་རང་གི་གཟུགས་པོ་ལ་ནི་དཔེ་ན་ཚ་དཀའ་ངལ་ཡོད་པ་འདྲ་བོ་གང་ཡང་སྟོན་གྱི་མི་འདུག་དེ་ཡིན་ནའི་ཁྱེད་རང་གི་ན་ཚ་འདྲ་བོ་ཅིག་ད་ལྟ་ཨེ་འདྲ་འདྲ་བོ་ཅིག་ཡོད་བསམ་བསྡད་པ་ཡིན་ནའི་ར། ཇུ་ལའི་མན་ཐི་ལ་ཁྱེད་རང་དེ་ལ་ནད་དེ་ལ་འགྲོ་ཡ་གི་ཁྱེད་རང་ཐབས་ལམ་དཔེ་ཡག་པོ་རག་གི་འདུག་ར། སེམས་ཁྲལ་དགོས་མི་འདུག་ཐབས་ལམ་དཔེ་ཡག་པོ་རག་གི་འདུག་ཁྱེད་རང་གཟུགས་པོ་དེ་ཚོ་ཡིན་ནའི་ག་ལེ་ག་ལེ་ཡག་པོ་ཆགས་ཡ་འོ་དེ་འདྲའི་ཐབས་ལམ་འདི་རག་ཡ་སྟོན་གྱི་འདུག་ད་ར། འཕྲོད་བསྟེན་སྒང་ལ་འོ་འདི་རེད་ཤག་ཨ་ནི་ཁ་ཤས་ཅིག་གིས་ད་རི་ལེ་ཤན་ཤིབ་སྐོར་ལ་ཡིན་ད་ར། ཁ་ཤས་ཅིག་གིས་རི་ལེ་ཤན་ཤིབ་སྐོར་ལ་ཨ་ནི་ཁྱེད་རང་ཚོ་གིས་ད་དོགས་པ་ག་རེ་ཡོད་རེད་ལབ་ན། ད་ང་མི་གཅིག་མཉམ་དུ་ཡོད་ཟེར་ནས་མི་དེ་ང་ལ་དེང་སང་ཞེ་དྲག་སྔོན་མ་འདྲ་བོ་དཔེ་ཨིན་ཊ་རེ་སི་ཊི་སྤྲད་ཀྱི་མི་འདུག་ལབ་ཅོ། ཨ་ནི་ཁྱེད་རང་གིས་ག་རེ་དོགས་པ་ཡོད་རེད་ལབ་ན། ཨིན་ཊ་རེ་སི་ཊི་ཞེ་དྲག་སྤྲད་ཀྱི་མི་འདུག་ཁོ་ག་རེ་མི་གཞན་པ་ལ་ཨིན་ཊ་རེ་སི་ཊི་སྤྲད་ཀྱི་ཡོད་ན་འདྲ་བོ་འདི་དོགས་པ་ཟ་གི་ཡོད་པ་ཡིན་ན་དེ་ཚོའི་ཆེད་དུ་ཨ་ནི་མེ་སེ་ཇི་ནོ་རེད་ཤག་མི་གཞན་པ་ཡང་འདི་ལ་གང་ཡང་དམིགས་བསལ་དོ་སྣང་སྤྲད་ཀྱི་མི་འདུག་ཁོ་རང་ལ་ད་ལྟ་ཁོ་རང་མོ་རང་སུ་ཡིན་ནའི་ད་ཁྱེད་རང་གི་ལྟ་ས་དེ་ར་ཡང་ཏིས་ཅིག་ད་ལྟ་ཁྱེད་རང་ལ་ཏིས་ཡ་མེད་འགྲོ་བཏང་གི་ཡོད་པ་ཡིན་ན། ཨིན་ཊ་རེ་སི་ཊི་སྤྲད་ས་དེ་ཁོ་རང་མོ་རང་སུ་ཡིན་ནའི་ཨིན་ཊ་རེ་སི་ཊི་སྤྲད་ས་དེ་ཀ་རི་ཡར་སྒང་ལ་འདུག་ད་ར། ལས་ཀ་ཅིག་བྱེད་དགོས། བི་ཛི་ནེ་སི་འདྲ་བོ་བཟོ་གི་ཡོད་ན་བི་ཛི་ནེ་སི་དེ་དཔེ་ཡར་རྒྱས་བཏང་གི་ཡིན། དེ་ནི་མ་དཔེ་ཕུ་རུཊ་ཕུལ་རི་ཛལ་ཊི་སླེབས་ཀྱི་རེད། ང་ཚོའི་ད་སྐྱིད་པོ་བསྡད་ཡོད་རེད་ལབ་ཡ་ཆ། ཁྱོ་ག་ཡིན་ནའི་ར། དཔེ་ལས་ཀ་ལ་དཀའ་ལས་བརྒྱབ། ལས་ཀ་བི་ཛི་ནེ་སི་དང་ལས་ཀ་བྱེད་ས་ལ་དཔེ་ཤུགས་རྒྱབ། དཀའ་ལས་བརྒྱབ། འདི་ཡག་པོ་ཆགས་པ་ཡིན་ན་ཕྱི་མ་ང་རང་གཉིས་ད་སྐྱིད་པོ་བསྡད་ཡོད་ར་ལབ་ཡ་ཆ། ང་རང་གཉིས་དང་ང་རང་ཕེ་མི་ལི་ད་སྐྱིད་པོ་བཞག་ཡོད་རེད། འོ་འདུག་ཅིག་ལས་ཀ་ལ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་འདུག་ར། ཨེ་འདྲ་འདྲ་བོ་མ་ཤེས་གཞན་པ་ཐར་ཌི་པར་ཊི་འདྲ་བོ་ད་ཨེ་འདྲ་གང་ཡང་སྟོན་གྱི་མི་འདུག་འདི་ནང་ལ་ཡོད། ཨེ་འདྲའི་ཅན་སེ་སི་མི་འདུག་ཨ་ནི་རི་ལེ་ཤན་ཤིབ་བྱེད་ས། ཨ་ནི་ཀ་རི་ཡར་ནི་དེ་ཚང་མ་ཧུར་ཐག་ཕུར་ཐག་བྱས་ཏེ་ཞིག་ཡག་ཐག་ཆོད་འགྲོ་བསྡད་ཤག་ཨ་ནི་འབྲས་བུ་ཡོད་འདུག་ར། སེམས་ཁྲལ་མི་འདུག་འབྲས་བུ་ཡོད་འདུག་ཡག་ཐག་ཆོད་གུཌ་ནིའུ་སི་ར། ཁྱེད་རང་ཚོ་ལ་ག་རེ་དགོས་ཡོད་འོ་འདི་སླེབས་ཀྱི་འདུག་ཁྱེད་རང་ཚོ་ལ་ར། ད་གིན་ནི་ཞུས་ཚར་སོང་། འོ་འདི་རང་རེད། ཀ་རི་ཡར་སྒང་ལ་ནི་འོ་འདི་འདྲ་འདྲ་ཆགས་སོང་ར། ཁྱེད་རང་ཚོ་ལ་ག་རེ་ནེག་སི་སི་ཊེབ་ར་ག་རེ་དགོས་འདུག་བསམ་བསྡད་ཡོད་ནི་འོ་འདི་སྒང་ལ་འགྲོ་འདུག་ལས་ཀ་དགོས་འདུག་བསམ་ན་ལས་ཀ་རག་ཡ་གུཌ་ནིའུ་སི་ར། ལས་ཀ་ཁྱེད་རང་གི་ཚེ་འདི་ཨེ་པ་ལའི་ག་བ་ག་ས་ཨེ་པ་ལའི་བྱེད་ཀྱི་ཡོད་ན་ཁྱེད་རང་གི་ཨེ་པི་ལི་ཀེ་ཤན་འདི་འདི་ཆགས་སོང་ལབ་ནི་གུཌ་ནིའུ་སི་མེ་སེ་ཇི་སླེབས་ཀྱི་འདུག་ཡང་ན་ཁྱེད་རང་གི་ག་རེ་ལ་ལྟ་གི་ཡོད་ན་འདི་ར་པྲོ་མོ་ཤན་འདྲ་ལྟ་གི་ཡོད་ན་འདུག་བི་ཛི་ནེ་སི་ལེ་ཝེལ་ཡར་རྒྱས་བཏང་གི་ཡོད་ན་འདུག་ར། ཨ་ནི་འོ་འདི་འདྲ་འདྲ་ཞིག་སྟོན་གྱི་འདུག་ཨོ་ཁེ། ཧེལ་ཐི་སྒང་འགྲོ་སོང་། ཀ་རི་ཡར་འགྲོ་སོང་། ཨ་ནི་རི་ལེ་ཤན་ཤིབ་འགྲོ་སོང་། བི་ཛི་ནེ་སི་སྒང་ལ་ཡིན་ན་བི་ཛི་ནེ་སི་དེ་ཁྱེད་རང་གི་དཔེ་བར་ཌེན་ཤུགས་ཆེན་པོ་སྐྱེ་གི་ཡོད་ན་ནི་བར་ཌེན་ཤེ་རིང་བྱེད་མཁན་འདུག་ར། ཨོ་ཁེ། ད་ཡག་ཐག་ཆོད་འདུག་ཨ་ནི་སེམས་ཁྲལ་དགོས་མི་འདུག་ལབ་ཡ་ཆ་ཚང་མ་ཇུ་ལའི་ནང་ལ་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་བསྡད་ཡ་གི་སྟོན་གྱི་འདུག་ཨ་ནི་སེམས་ཁྲལ་དགོས་མི་འདུག་སོ་སོ་ལ་ག་རེ་དགོས་འོ་འདི་ཚང་མ་རག་འགྲོ་གི་འདུག་ཨ་ནི་རག་གི་འདུག་བསམ་བློ་འཁོར་གྱི་འདུག་ར། སོ་སོ་ཡར་རྒྱས་བཏང་གི་འདུག་འོ་འདི་འདྲ་རེད་ཤག་ཨ་ནི་ལགས་སེ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་།